བཀྲ་ཤིས་བདེ་ལེགས། འོ་ཡ། ད་དེ་རིང་སློབ་ཚན་གཉིས་པ། སྤྱང་ཀིའི་རྣ་བར་ཆོས་བཤད་པ་ཟེར་གི་སློབ་ཚན་འདི་རེད། ད་སློབ་ཚན་འདི་མ་བཤད་སྔོན་ལ་ཡ་ཡང་ངས་ཁྱེད་རང་ཚོ་ལ་ཡ་སློབ་ཚན་འདིའི་སྒྲུང་འདི་མར་བཤད་ཀྱི་ཡིན། སྤྱང་ཀིའི་རྣ་བར་ཆོས་བཤད་པ། ད་དེ་སློབ་ཚན་འདིའི་ནང་གི་སྤྱང་ཀི་དེ་དེ་སྔོན་ལ་ཁྱེད་རང་ཚོའི་འཛིན་གྲྭ་བཞི་པའི་སློབ་ཚན་ནང་ལ་ལུག་རྫི་སྤེན་པ་གི་སློབ་ཚན་འདིའི་སྐབས་སུ་སྤྱང་ཀི་ཞིག་ཡོད་རེད། འོ་འདི་སྤྱང་ཀི་དེ་རེད་ད། ད་ཡང་ལུག་རྫི་སྤེན་པའི་ལུག་ཟ་མཁན་གྱི་སྤྱང་ཀི་དེ། དེ་ནས་ཕར་འགྲོ་བའི་སྐབས་སུ་ལུག་རྫི་སྤེན་པ་གིས་སྤྱང་ཀི་དེ་འགྲོ་གི་འདུག་བསམ་ནས་ལུག་རྫི་སྤེན་པ་ལམ་སང་སྤྱང་ཀི་དེ་དེད་ག་འགྲོ་དུས། སྤྱང་ཀི་རྗེས་མ་ཟིན་ནས་སྤྱང་ཀི་ལུག་དཀྱིལ་མ་ལ་ཕར་འགྲོ་ཚུར་འགྲོ་ལུག་ཟ་གི་ཟ་གི་དེ་འདྲས་བྱས་བསྡད་དུས་ཨ་ནི་ལུག་རྫི་སྤེན་པ་དངངས་སྐྲག་ཚ་ཐག་ཆོད་ནས་ཡར་ཅིག་ལངས་ནས་ཨ་ནི་སྤྱང་ཀི་དེ་དེད་ཤ་བཏང་བསྡད་བསྡད་དུས་ཨ་ནི། ལུང་པ་དེའི་ཕུ་དེ་ལ་ཡ། མཚམས་པ་ཅིག་ཡོད་རེད། མཚམས་པ་ལབ་དུས་ཡང་ཁྱེད་རང་ཚོས་ངས་འགྲེལ་བཤད་མདོར་བསྡུས་ཞུ་བ་ཡིན་ན། མཚམས་པ་ཟེར་ན་བྲག་ཕུག་ནང་ལ་བསྡད་ནས་ཨ་ནི་སྒོམ་བརྒྱབ་ནས་སོ་སོའི་བླ་མ་དང་ཨ་ནི་མི་གཞན་པ་ལ་སེམས་པ་བཟང་པོ་བྱས་དེ་འདྲའི་སེམས་ནང་ལ་བསམ་བློ་བཏང་ནས་སྒོམ་བརྒྱབ་ནས་བསྡད་མཁན་དེ་འདྲ་ལ་མཚམས་པ་ཟེར་ལབ་ཀྱི་ཡོད་རེད། མཚམས་བསྡམས་ཟེར་གྱི་འདུག་འོ་དེ་ད་མཚམས་པ་དེ་འདྲས་ཅིག་གིས་ཨ་ནི། ལུག་རྫི་སྤེན་པ་དང་སྤྱང་ཀི་གཉིས་འདི་འདྲས་བྱས་ནས་ཕར་ཚུར་དེད་རེས་བཏང་བསྡད་པ་ཧ་གོ་དུས་ཨ་ནི། སྤྱང་ཀི་འདི་འདི་འདྲས་འདུག་ག་ལ་བསམ་ནས། ཧད་ཡར་ལངས་ནས་ཧར་གྱིས་ལངས་ཟེར་ན། ཧོབ་ཏ་མེ་ཡར་ལངས་རྗེས་ཨ་ནི་སྤྱང་ཀི་གི་མདུན་དུ་བཀག་རེད། སྤྱང་ཀིའི་མདུན་དུ་བཀག་དུས། ཨ་ནི་སྤྱང་ཀི་གས་བྱས་མ་རག་པ་བྱས་ཨ་ནི་སྤྱང་ཀི་ལ་ཡ། སྤྱང་ཀི་ཁྱེད་རང་ཡག་པོ་བྱེད་ཉན་ཨ། ཁྱེད་རང་དཔེ་མ་སྲིད་ཀྱི་ལས་ཀ་སྡུག་ཅག་བྱེད་ཀྱི་འདུག་ཨ། ལུག་དེ་འདྲས་མང་པོ་བསད་ཀྱི་འདུག་བྱས་ཙང་ངས་ཁྱེད་རང་ལ་ཆོས་བཤད་ཀྱི་ཡིན་ཟེར་ལབ་ནས། སྤྱང་ཀི། མཚམས་པ་ཁོ་རང་བཞུགས་སའི་གི་འགྲམ་དེ་མར་བཞག་ནས་ཨ་ནི་ཆོས་གསུངས་རོ། ཆོས་གསུངས་དུས་ད་སྡིག་པ་བྱས་ན་ག་རེ་ག་རེ་ཡོད་བ། དགེ་བ་བྱས་ན་ག་རེ་ག་རེ་ཡོད་བ་དེ་འདྲས་ཀྱི་ཨ་ནི་ཆོས་ཡག་པོ་བྱས་ནས་གསུངས་བསྡད་དེ་སྤྱང་ཀི་དེ་ཉན་ནས་བསྡད་བསྡད་ག་ཞིག་ཡོད་རེད། སྤྱང་ཀི་དེ་ཉན་ནས་ཡག་པོ་གོ་ཉན་བསྡད་བསྡད་དེ་ཨ་ནི་སྤྱང་ཀི་དེ་ཕར་ཕྱོགས་ཀྱི་ལུག་ཁྱུ་དེ་ལ་ལྟ་ལྟ་བྱས། ཨ་ནི་ཡང་མཚམས་པ་གི་གདོང་པ་ལ་ཡང་ལྟ་ལྟ་བྱས་ནས་བསྡད་བསྡད་དུས། ཁོའི་སེམས་ལ་ཡང་ལུག་རྫི་སྤེན་པ་གིས་ལུག་གཞན་པ་དེ་ཚོ་ཕར་རུག་རུག་བཟོས་འགྲོ་གི་འདུག་བསམ་དེད་འགྲོ་གི་འདུག་བསམ་ནས་ལམ་སང་མཚམས་པ་ལ་ག་རེ་ཞུས་རེད་ཟེར་ན། མཚམས་པ་ལགས། མཚམས་པ་ལགས། ཆོས་དེ་མགྱོགས་པོ་གསུང་རོགས་གྱིས། ཐུགས་རྗེ་གཟིགས། ཆོས་མགྱོགས་པོ་གསུང་ཚར་བ་གནང་རོགས་གནང་། མགྱོགས་པོ་མ་བྱས་ན་ལུག་རྫི་སྤེན་པས་ལུག་དེ་ཚོ་དེད་འགྲོ་གི་འདུག་ནང་ལ་དེད་འགྲོ་གི་འདུག་ལབ་རེད། ད་ལམ་སང་མཚམས་པ་གིས་ད་ཡ་མེད་བཏང་ནས་མུ་མཐུད་ཆོས་གསུང་བསྡད་བསྡད་དུས། སྤྱང་ཀི་དེ་ཚོ་མ་བཟོད་པ་བྱས་ནས་ད་ང་ལ་མཚམས་པ་དེའི་ཁ་ལ་བསྡད་ན་ཨ་ནི་ང་ཁྱོན་ནས་ཡོང་ས་མ་རེད། ང་ལ་ལུག་ཅིག་རག་ས་མ་རེད་བསམ་ནས་ལམ་སང་མཚམས་པ་ལ་ག་རེ་ཞུས། མཚམས་པ་ལགས། ཐུགས་རྗེ་གཟིགས། ད་ཆོས་ལྷག་མ་དེ་གྱད་སང་ཉིན་གསུང་རོགས་གནང་། དེ་རིང་ང་འགྲོ་གི་ཡིན་ད་ཟེར་ནས་ཤར་རྒྱག་ཁོ་རང་མཚམས་པ་ཡོད་ས་ནས་ཕྱིན་རྗེས་ཨ་ནི་ལུག་ཁྱུའི་མཉམ་དུ་ཨ་ནི་ལུག་ཁྱུའི་ནང་ལ་ཡར་ཕྱིན་རྗེས་ལུག་ཟིན་ག་ཕྱིན་རེད། འོ་དེའི་སྒྲུང་དེ་ཨ་ནི་སྤྱང་ཀིའི་རྣ་བར་ཆོས་བཤད་པ་ཟེར། སྤྱང་ཀིའི་ཁོ་ལ་ཡ། ཆོས་ག་ཚོད་བཤད་པ་ཡིན་ནའི་སྤྱང་ཀི་གི་སེམས་ནང་ལ་སྡིག་པ་བསགས་ཡ་མ་གཏོགས་ཡོད་མ་རེད། བྱས་ཙང་སྤྱང་ཀིའི་ཨམ་ཅོག་ལ་ཆོས་བཤད་སྟངས་དེ་འོ་དེ་འདྲ་ཞིག་རེད། ད་སྒྲུང་དེ་ཁྱེད་རང་ཚོས་གསན་གྲུབ་པ་རེད། ད། གསན་གྲུབ་པ་དང་མཉམ་དུ་ད་ང་ཚོ་དེ་ནས་མར་ཀློག་དེབ་དེ་ཀློག་གི་ཀློག་གི་བྱས་ནས་འགྲེལ་བཤད་ཞུ་གི་ཡིན་ད། དང་པོ་དེ་ཁྱེད་རང་ཚོ་དེའི་སྒང་དེ་ལ་ཡ་ཨ་ནི། གྲུ་བཞི་ནག་མོ་གཅིག་གི་ནང་ལ་ཡ་ཨ་ནི་ཡི་གེ་ཅིག་འདུག་འོ་དེ་གཟིགས་ཨ། མཚམས་པས་སེམས་བཟང་བཅངས་ནས་སྤྱང་ཀིར་ལས་འབྲས་གསུངས་ཀྱང་སྤྱང་ཀི་ཤ་ལ་རྔམ་ནས་ལས་འབྲས་རླུང་ལ་བསྐུར་སོང་ཟེར། མཚམས་པ་དེས་སེམས་པ་བཟང་པོ་བྱས་རྗེས་སྤྱང་ཀི་ལ་ཡ་ལས་རྒྱུ་འབྲས་སྐོར། སེམས་ཅན་གཞན་པ་ལ་ཕར་ཨ་ནི་གནོད་པ་བཏང་བ་ཡིན་ན་མཇུག་མ་སེམས་ཅན་གཞན་པ་དེ་ཚོས་སོ་སོ་ལ་ཡ་ཨ་ནི། ངན་སེམས་བཅང་བ་དང་ད་ག་ནང་བཞིན་ཚོས་དྲིན་ལན། ག་རེ་ཟེར་དགོས་རེད། ལས་ཀ་སྡུག་ཅག་བྱེད་ཕྱོགས་ཀྱི་ལན་དེ་སློག་གི་རེད། འོ་དེ་འདྲས་བྱས་ནས་ལས་རྒྱུ་འབྲས་སྐོར་ཨ་ནི་མཚམས་པ་གིས་སྐད་ཆ་བཤད་ནས་བསྡད་བསྡད་པའི་སྐབས་སུ། སྤྱང་ཀི་དེ་ག་དུས་ནས་ཤ་ལ་རྔམ་ནས་མཚམས་པ་གིས་ཆོས་བཤད་རྒྱུ་དེ་ཨམ་ཅོག་ནང་འགྲོ་གི་ཡོད་མ་རེད། ཨམ་ཅོག་ནང་ལ་མ་འགྲོ་དུས་ཁོ། མཚམས་པ་གིས་བཤད་བཞག་རྒྱུ་ལས་འབྲས་དེ་གྱད་ཚང་མ་རླུང་ལ་བསྐུར་སོང་ལབ་ན་ཁོ་རང་གི་སེམས་ལ་མ་ཤར་བ་བྱས་ལྷགས་པ་མཉམ་དུ་བཏང་བཞག་སོང་། ལས་རྒྱུ་འབྲས་བཤད་རྒྱུ་གི་ཆོས་དེ་ཚོ་ཚང་མ། བསླབ་བྱ་ཡག་པོ་རྒྱབ་རྒྱུ་དེ་གྱད་ཚང་མ་མ་ཉན་པ་བྱས་གཡུག་བཞག་སོང་ཟེར། ད་དེ་སློབ་ཚན་དེ་རྡོག་རྡོག་དེ། དེ་ནང་ལ་གསུངས་འདུག་ཨ། ང་ཚོས་འཛིན་གྲྭ་བཞི་པའི་ནང་སྦྱངས་ཟིན་པ་ལྟར། ད་ང་ཚོས་འཛིན་གྲྭ་བཞི་པའི་ནང་ལ་སྦྱངས་ཟིན་པ་ལྟར། ང་ཚོས་འཛིན་གྲྭ་བཞི་པའི་སློབ་ཚན་སྒང་ལ་ལུག་རྫི་སྤེན་པ་སྦྱངས་རེད་བ། ལུག་རྫི་སྤེན་པ་གཅིག་པུས་སྤྱང་ཀི་འགོག་དགོས་པར་བརྟེན། ལུག་རྫི་སྤེན་པ་ཁོ་རང་གཅིག་པོ་གིས་ད་དེའི་སྔོན་ལ་མི་གཞན་པ་ལ་ལུག་རྫི་སྤེན་པས་ཀྱིས་རྫུན་མ་མང་པོ་བཤད་པ་སོང་ཙང་། ཨ་ནི་ད་ཁོ་རང་གཅིག་པོ་སྤྱང་ཀི་མ་བཀག་ཐབས་མེད་རེད་བ། མ་བཀག་ཐབས་མེད་ཡིན་དུས་ཨ་ནི་སྤྱང་ཀི་ཕར་བཀག་དགོས་དུས། ཕར་རྒྱུག་ཚུར་རྒྱུག་གིས་མཚམས་རེ་སྤེན་པ་སྔོན་དང་མཚམས་རེ་སྤྱང་ཀི་སྔོན་དུ་བྱས་ནས་ས། སྤེན་པས་སྤྱང་ཀི་འགོག་གང་ཐུབ་བྱས་ཀྱང་། ད་ཁོ་རང་གཅིག་པོ་བཀག་བསྡད་དུས་མཚམས་མཚམས་སྤེན་པ་སྔོན་ལ་སླེབས་ཀྱི་ཡོད་རེད། མཚམས་མཚམས་སྤྱང་ཀི་སྔོན་ལ་སླེབས་ཀྱི་ཡོད་རེད། བྱས་ཙང་སྤེན་པས་ཀྱིས་དེ་འདྲས་བྱས་ནས་ཁོ་རང་གང་ཐུབ་ཐུབ་ཀྱིས་སྤྱང་ཀི་སྔོན་བཀག་གི་བཀག་གི་བྱས་ནས་འགོག་གང་ཐུབ་བྱས་རེད། ཡིན་ན་ཡང་། སྤྱང་ཀིས་ནུས་ཤུགས་ཡོད་ཚད་ཀྱིས། ད་སྤྱང་ཀི་གིས། ལུག་རྫི་སྤེན་པས་སྤྱང་ཀི་བཀག་ཡག་གི་ཐབས་ཤེས་ག་ཚོད་བྱས་པ་ཡིན་ན་སྤྱང་ཀིས་ནུས་ཤུགས་ཡོད་ཚད་ཀྱིས། ལུག་ཁྱུའི་ཕྱོགས་སུ་ཨ་ནི་ཤོར་ཕྱིན་རེད་ས། ཤོར་གང་ཐུབ་བྱས། སོ་སོའི་རྒྱུག་ཤར་གང་ཡོད་ཚད་ཚང་མ་རྒྱུགས་ནས་ཨ་ནི་སྤྱང་ཀི་དེ་ལུག་གི་ཕྱོགས་སུ་ཨ་ནི་ཤོར་ཕྱིན་རེད་ས། དེ་ལྟར་སྤེན་པ་དཀའ་ལས་ཚད་མེད་མྱོང་བཞིན་པའི་སྐབས། ཡུལ་དེའི་བྲག་ཕུག་ཅིག་གི་ནང་མཚམས་པ་ཞིག་ཡོད་པ་དེ་མཐོང་ནས། ཁོང་མཚམས་ལས་ཧར་གྱིས་བཞེངས་ཏེ་སྤྱང་ཀིའི་མདུན་བཀག། ཀྱེ་ཧུད། ལུག་དེ་འདྲ་མང་པོ་གསོད་པ་དཔེ་མི་སྲིད་ཅེས་གསུངས་ཏེ་ལས་འབྲས་སྐོར་གྱི་ཆོས་བཤད། འོ་ཡ། ད་དེ་ནས། སྤེན་པས་དེ་འདྲའི་དཀའ་ལས་མང་པོ་བརྒྱབ་སོང་། དཀའ་ལས་མང་པོ་དེ་འདྲའི་བརྒྱབ་ནས་ཨ་ནི་དཀའ་ལས་དེ་འདྲའི་མྱངས་བསྡད་པའི་སྐབས་དེ་ལ་ཡ། ཨ་ནི་ལུང་པ་དེའི་བྲག་ཕུག་ཅིག་གི་ནང་ལ་ཡ། ཨ་ནི་མཚམས་རྒྱག་མཁན་ཅིག། ད་མཚམས་པ་ཟེར་རོ་ང་རང་ཚོ། མཚམས་བསྡམས། ད་སོ་སོའི་ཡི་གེ་རི་བྲག་ཕུག་དེའི་ནང་ལ་ཡ། ཨ་ནི་སྐྱིལ་ཀྲུང་བྱས་ནས་བཞུགས། ཨ་ནི་སྒོམ་བརྒྱབ་ནས་བསྡད་བསྡད་ཀྱི་འདུག། མཚམས་བསྡམས། ད་མ་ཕྱི་ལོགས་མི་དང་འབྲེལ་བ་བཅད་མ་བྱས་པ་བྱས། ད་སོ་སོ་དེའི་ནང་ལ་ཡ་ཨ་ནི་ཆོས་གཅིག་པོ་བྱས་ནས་བཞུགས་མཁན་དེ་འདྲ་ལ་མཚམས་པ་ཟེར་གྱི་ཡོད་རེད་ད། འོ་ཡ། ད་དེ་འདྲ་ཡིན་དུས་ཨ་ནི་མཚམས་པ་ཅིག་ཡོད་པ་དེ་ད་མཐོང་བྱས་རེད་བ། ཨ་ནི་ཁོ་ག་རེ་བྱས་ཟེར་ན། མཚམས་པ་དེ་མཚམས་བསྡམས་ཏེ་ཟེར་ན་ཧོབ་སྟེ་ཡར་ལངས་བྱས་ཨ་ནི་སྤྱང་ཀིའི་མདུན་བཀག་རེད། སྤེན་པས་སྤྱང་ཀི་དེད་ནས་ཡོང་གི་ཡོད་རེད། ཨ་ནི་སྤྱང་ཀིའི་མདུན་བཀག་དུས་ཨ་ནི། ཀྱེ་ཧུད། དེ་འདྲ་ལུག་མང་པོ་གསོད་པ་དཔེ་མི་སྲིད། ད་མཚམས་པ་དེ་ག་ལ་ར། ཀྱེ་ཧུད་ལབ་ན་ད་ང་རང་ཚོ་ཡིད་ཀྱི་ཉམས་འགྱུར་སྟོན་པའི་ད་ཐ་སྙད་འདྲ་བོ་ཅིག་རེད་བ། ཀྱེ་ཧུད་ཟེར་ན་ཨ་ལ་ལ་ཟེར་ན་ཨ་མ་ཟེར་དེ་ཚོ་ང་རང་ཚོ་ནམ་རྒྱུན་ཁ་སྐད་ནང་ལབ་ཀྱི་ཡོད་རེད། འོ་དེ་ཚོ། ད་དེ་ནང་ལ་ཡ་ཀྱེ་ཧུད། ལུག་དེ་འདྲའི་མང་པོ་གསོད་པ་དཔེ་མི་སྲིད་ལབ་རེད། ཁྱེད་རང་ལུག་དེ་འདྲའི་མང་པོ་གསོད་ཡ་ད་དཔེ་མ་སྲིད་པ་རེད། དེ་འདྲས་གསུངས་དུས་དེ་འདྲས་གསུངས་བྱས་དེ་མ་ཚད་ད་ལས་འབྲས་སྐོར་གྱི་ད་སྡིག་པ་བསགས་ན་ག་རེ་ག་རེ་ཡོད་མེད། དགེ་བ་བསགས་ན་ག་རེ་ག་རེ་ཡོད་མེད། འོ་དེ་འདྲས་ཀྱི་ཨ་ནི་ཆོས་མང་པོ་བཤད་རེད། འོ་ཡ། སྤྱང་ཀི་དེ་དང་པོ་ཆོས་ཉན་ནས་བསྡད། བར་མཚམས་ཤིག་ལ་སྤྱང་ཀི་བྲེལ་འཚུབ་ལངས་ཏེ། ཀྱེ་རིན་པོ་ཆེ་ལགས། ཁྱེད་ཀྱིས་ཆོས་མགྱོགས་ཙམ་གསུངས་ན་མ་གཏོགས་ལུག་རྫི་སྤེན་པས་ལུག་ཁྱུ་རྫ་རིའི་ཕ་རོལ་ལ་དེད་འགྲོ་གི་འདུག་ཅེས་སྨྲས་སོ། སྤྱང་ཀི་དེ་དང་པོ་ཆོས་ཉན་ནས་ད་དང་པོ་ད་སྤྱང་ཀི་དེ་ད་ཁྱེད་རང་ཚོ་དེ་རི་མོ་དེ་ནང་ལ་གཟིགས་ན་མཐོང་གི་འདུག་ཨ། སྤྱང་ཀི་དེ་དང་པོ་ཆོས་ཡག་ཐོག་ཉན་ནས་བསྡད་དེ་ཡོད་རེད། དེའི་དཀྱིལ་མ་དུ་ཡང་སྤྱང་ཀི་བྲེལ་བ་ལངས་བྱས། ག་པར་བྲེལ་བ་ལངས་ཀྱི་ཡོད་རེད་ཟེར་ན། ལུག་རྫི་སྤེན་པ་གིས་ལུག་དེ་ཟ་གོ་བསམ་ནས་བྲེལ་བ་འཚབ་ནས། ད་ང་མགྱོགས་པོ་ལུག་རྩར་མ་ཕྱིན་ན་ལུག་རྫི་སྤེན་པ་གིས་ལུག་དེ་ཚོ་དེད་འགྲོ་གི་རེད་བསམ་བྱས། ཁོའི་སེམས་ནང་ལ་ཡ་ཨ་ནི་བྲེལ་འཚུབ་ལངས་རེད། བྲེལ་བ་ཚ་བོ་བྲེལ་འཚབ་ལངས་རེད། སེམས་འཚབ་རེད་ད། ཀྱེ་རིན་པོ་ཆེ་ལགས། ད་སྤྱང་ཀི་ལབ་རེད། ཀྱེ་ལབ་ན་ད་སོ་སོ་ལས་མཐོ་བ་དང་བླ་མ་དང་དེ་ཚོ་ལ་འབོད་ཡག་གི་ཚིག་རེད་བ། ཀྱེ་རིན་པོ་ཆེ་ལགས། རིན་པོ་ཆེ། ཁྱེད་ཀྱིས་ཆོས་མགྱོགས་ཙམ་གསུངས་ན་མ་གཏོགས། ད་ཁྱེད་རང་གིས་ཆོས་མགྱོགས་པོ་གསུངས་ན་མ་གཏོགས། ལུག་རྫི་སྤེན་པས་ལུག་ཁྱུ་རྫ་རིའི་ཕ་རོལ་ལ་དེད་འགྲོ་ཡི་འདུག་ཅེས་སྨྲས་སོ། ཁྱེད་རང་གིས་ཆོས་མགྱོགས་པོ་གསུངས་མ་གཏོགས་ལུག་རྫི་སྤེན་པ་གིས་ལུག་དེ་ཚོ་དེད་འགྲོ་གི་འདུག་ད། རྡོག་རྡོག་ག་ལབ་པ་རེད། ད་ང་ལ་ལུག་ཟ་ཡ་རག་ས་མ་རེད་ད་ཟེར་བ་རེད་ད། མཚམས་པས་མུ་མཐུད་ཆོས་གསུངས་པ་ན། མཚམས་དམ་མཁན་དེ་མུ་མཐུད་སྤྱང་ཀི་ལ་ཆོས་བཤད་ནས་བསྡད་དེ་ཡོད་རེད། ཡང་སྤྱང་ཀི་ག་ལབ་རེད། རིན་པོ་ཆེ་ལགས། ཆོས་གསར་རྙིང་གསུང་རོགས་གནང་། ད་བྱས་ཙང་། མཚམས་པ་གིས་ཆོས་བཤད་ཡ་དེ་མཚམས་བཅད་མ་བཞག་པ་སོང་ཙང་སྤྱང་ཀི་བྲེལ་བ་ཚ་ནས། ད་ཆོས་མཚམས་མ་བཞག་པ་ཡིན་ན་འགྲིག་ས་མ་རེད་བསམ་ནས་ཨ་ནི། ཁྱེད་རང་གིས་མུ་མཐུད་དེ་འདྲས་བྱས་པ་ཡིན་ན་འགྲིག་ས་མ་རེད། སྤྱང་ཀི་གིས་རིན་པོ་ཆེ་ལགས་ཆོས་གསར་རྙིང་གསུང་རོགས། ད་ཆོས་གསར་རྙིང་གསུང་རོགས་གནང་། ད་དེ་རིང་ད་ག་རང་མཚམས་བཞག་རོགས་གྱིས། དེ་རིང་ང་དགོངས་པ་ཞུ་གི་ཡིན་ཟེར། དེ་རིང་ང་དགོངས་པ་ཞུ་གི་ཡིན་ཟེར་ད། ཨོ་ཁྱེད་རང་གིས་ཆོས་ཉན་འདུག་ས་མ་རེད། ཁ་ལ་ཡོད་པའི་བྲོ་དེ། ལྕེ་ཡིས་ཕུད་པ་ལྟར་བྱེད་པ་འདུག་ཟེར། ད་ད་ལྟ་ལུག་དེ་ཚོ་ངའི་མཐོང་ས་ལ་ཡོད་རེད། ད་ང་མཐོང་ས་ལ་ཡོད་དུས་ངས་ཟིང་ཁ་མ་འགྲོ་བྱས་ཁྱེད་རང་གིས་ཆོས་ཉན་བྱས་བསྡད་པ་ཡིན་ན། ཁ་ལ་ཡོད་རྒྱུ་གི་བྲོ་དེ་བྲོ་ལ་དེ་ཁ་ལ་ཡོད་རྒྱུ་གི་ད། ཟ་མ་ཡག་པོ་དེ་ལྕེ་ལེ་གིས་ཕར་འབུད་རྒྱག་རྒྱག་བཞག་ན་འགྲིག་གི་མ་རེད་བ། བྱས་ཙང་། དེ་འདྲ་བོ་ཆགས་ས་རེད། ད་ལྟ་ལུག་འདི་གའི་ངའི་མདུན་ལ་ཡོད་རེད། ངའི་མདུན་ལ་ཡོད་དུས་ངས་ཁྱེད་རང་ཁ་ལ་བལྟས་བསྡད་ན་ང་རང་ཁ་ལ་ཡོད་རྒྱུ་དེ་གའི་ཚང་མ་མེད་པ་ཆགས་འགྲོ་ས་རེད། འོ་དེ་འདྲ་ལབ་པ། ཅེས་བཤད་དེ་ལུག་ཁྱུའི་ཕྱོགས་སུ་རྒྱུགས། ད་ཆོས་མ་ཉན་པ་བྱས་ལུག་ཁྱུ་གི་དཀྱིལ་མ་ལ་ཕྱིན་རེད། ཁྱུ་ལབ་ན་མང་པོ་རེད་བ། མང་པོ་གི་དཀྱིལ་ལ་ཕྱིན་རེད་ཟེར། དེ་ནས་མི་རྣམས་ཀྱིས་ཟེར། ད་མི་དེ་ཚོ་ག་རེ་ལབ་རེད། ད་གནས་ཚུལ་དེ་ཚོ་ཧ་གོ་མཁན་མི་དེ་ཚོ། འོ་ཙི་སྤྱང་ཀིའི་རྣ་བར་ཆོས་བཤད་ན། རྡོ་བ་སྔོན་མོ་ཆུར་བླུགས་པ་དང་མཚུངས་ཟེར་བ་ཅི་མི་བདེན་ཞེས་བཤད་དོ། ད་གནས་ཚུལ་དེ་ཚོ་མི་དེ་ཚོ་ཧ་གོ་དུས་ཨ་ནི་ག་རེ་ལབ་རེད། སྤྱང་ཀིའི་ཨམ་ཅོག་ལ་ཆོས་བཤད་ཡ་དེ། རྡོ་བ་སྔོན་མོ་ཆུར་བླུགས་པ་དང་མཚུངས་ཟེར་ན་ག་རེ་ལབ་པ་རེད་ཟེར་ན། འོ། རྡོ་བ་ལབ་ན་རྡོ་རེད་བ། རྡོ་དེ་ལ་ཡ་ཆུ་བླུགས་པ་ཡིན་ན་ཀོ་བ་དང་རས་དང་དེ་འདྲའི་ནང་བཞིན་མཉེན་པོ་དེ་འདྲའི་ཆགས་ཡོད་མ་རེད། རྡོ་དེ་ལ་ཆུ་ག་ཚོད་བླུགས་པ་ཡིན་ན་རྡོ་རང་འཇགས་མཁྲེགས་པོ་རང་འཇགས་བསྡད་ཀྱི་རེད་མ་གཏོགས་དེ་ཡང་འདམ་བག་འདྲ་བོ་ཆགས་དང་དེ་འདྲའི་ཁ་ཁུ་ཅིག་ཡོད་མ་རེད་ཟེར་ལབ་དགོས་རེད་བ། དེ་དཔེ་བྱས་དོན་དག་ལ་ད་སྤྱང་ཀིའི་རྣ་བ་ལ་ཆོས་བཤད་བྱ་རྒྱུ་དེ། སྤྱང་ཀིའི་སེམས་ལ་འགྱུར་བ་ཐེབས་ནས་ཅིག་ཡག་པོ་ཆགས་དང་དེ་འདྲས་ཡོད་མ་རེད་ཟེར་ལབ་པ་རེད། སྤྱང་ཀི་གི་གཤིས་ཀ་དེ་ཨ་ནི་ཅིག་སེམས་ཅན་བསད་ཡ་དང་དེ་གཤིས་ཀ་དེ་རང་འཇགས་བསྡད་ཀྱི་རེད། བྱས་ཙང་ཨ་ནི་མཚམས་པ་གིས་ཆོས་བཤད་པ་དེ་སྟོང་ཟད་ཕྱིན་པ་རེད་བ། བྱས་ཙང་འོ་དེ་འདྲས་ཤེས་དགོས་རེད། ད་ང་ཚོ་སློབ་ཚན་དངོས་གཞི་དེ་ཁྲིད་ཟིན་པ་ཡིན། ད་དེ་ནས་ང་ཚོ་བར་གསེང་ཐུང་ཐུང་བཞག་ཡིན་ད། ཨོ་ཡ། ད་ཁྱེད་རང་ཚོ་བར་གསེང་སྤྲོ་བོ་བྱུང་ཡོད་ཤག་རེད། ད་དེ་ནས་མར་ང་ཚོ་ཡང་སློབ་ཚན་འདིའི་སྦྱོང་ཚན་དེ་མར་རིམ་པས་བྱས་ནས་འགྲོ་གི་ཡིན་ད། ཁྱེད་རང་ཚོ་དེ་ནས་མར་ཨ་ནི་སྦྱོང་ཚན་དེ་ལ་གཟིགས་ཤོག་ཨ། ཨོ་ཡ། ད་སྦྱོང་ཚན་དེ་ནས་མར་འགྲོ་གི་ཡིན་ད། སྦྱོང་ཚན་དང་པོ། ཚིག་གྲུབ་བཟོས། ད་ངས་འདི་ལ་ཚིག་གྲུབ་ཅིག་བཟོ་གི་ཡིན་ད། གྲོགས། དེ་རིང་ང་ལ་གྲོགས་བཟང་པོ་ཞིག་རག་བྱུང་། འོ་འདི་རེད། འོ་དེ་འདྲ་འགྲོ། ཨ་ནི་ཁྱེད་རང་ཚོས་བཟོ་ཡ་རེད། གྲོགས་བཟང་པོ་རག་སོང་ལབ་ན་གྲོགས་བཟང་པོ་ཞིག་བྱུང་ལབ་ནའི་འདྲ། གཉིས་པ། འགྲིག་རྟགས་དང་ནོར་རྟགས་རྒྱོབ། ད་འོག་དེ་བརྗོད་པ་ཅིག་འདུག་བརྗོད་པ་དེ་ལ་ཡག་པོ་ཅིག་གཟིགས་ནས་ཨ་ནི་འགྲིག་རྟགས་དང་ནོར་རྟགས་རྒྱག་རེད། གསུམ་པ་དེ། ཚིག་དུམ་རྣམས་བེད་སྤྱད་དེ་བརྗོད་པ་རེ་བཟོས། ཚིག་དུམ་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་བརྗོད་པ་ལབ་དུས་ཚིག་གྲུབ། ཚིག་གྲུབ་རེ་རེ་བཟོས། ད་ངས་འདི་ནང་ནས་ཁོ་པ་གཅིག་པུ་ལབ་ཡ་དེ་བརྗོད་པ་བཟོས་པ་ཡིན་ན། ཁྱེད་རང་ཚོ་དཔེ་མཚོན་གྱི་ཙམ་དུ། དེ་རིང་ང་འཛིན་གྲྭར་འགྲོ་བའི་སྐབས་སུ། བཀྲ་ཤིས་ཁོ་པ་གཅིག་པུར་འཛིན་གྲྭའི་ནང་དུ་བསྡད་འདུག་འོ་དེ་འདྲས་བཟོས་ན་འགྲིག་གི་རེད། སྦྱོང་ཚན་བཞི་པ་དེ། རྒྱབ་ཀྱི་རི་མོར་བལྟས་ནས་གཤམ་གྱི་བརྗོད་པ་དག་གི་གོ་རིམ་སྒྲིག་རྒྱབ་ཀྱི་རི་མོ་དེ་ལ་གཟིགས་ཀྱི་གཟིགས་ཀྱི་བྱས་ནས་བརྗོད་པ་དེ་ཚོ་ཡར་མར་གོ་རིམ་སྒྲིག་དགོས་རེད། ད་དེ་ཁྱེད་རང་ཚོས་བརྗོད་པ་དེ་ཚོ་ལ་ཡག་པོ་ཅིག་གཟིགས་ནས་དང་པོ་ག་རེ་བཞག་དགོས་འདུག་གཉིས་པ་ག་རེ་བཞག་དགོས་འདུག་འོ་དེ་འདྲས་བྱས་ནས་གཟིགས་ནས་གནང་ཡ་རེད་ད། འོ་ཡ། ད་གོང་གི་སྒྲུང་འདི་ཁྱེད་རང་ཚོས་ཉན་པ་རེད་ལ། ད་དུང་ཚིག་གི་འགྲེལ་བཤད་དེ་གས་ངས་ཞུས་ཟིན་པ་ཡིན། ད་ཁྱེད་རང་ཚོས་སློབ་ཚན་འདི་ཐུགས་ལ་ཡག་པོ་ངེས་ཡོད་ཤག་རེད། ད་སློབ་ཚན་འདིའི་ནང་ནས་ཡང་ང་རང་ཚོས་ག་རེ་ཤེས་ཡོད་རེད་ཟེར་ན། སྔོན་མ་ལུག་རྫི་སྤེན་པ་གིས་ཨ་ནི་ཕར་བཀག་ཡག་གི་སྤྱང་ཀི་དེ། ད་རིང་མཚམས་པ་བཟང་པོ་དེས་སྤྱང་ཀི་དེ་ལ་ཡ་ཆོས་བཤད་ནས་སྤྱང་ཀི་དེ་སྡིག་པ་བསགས་ཡག་གི་ལས་དེ་ནས་ཕར་བསྐྱབས་ནས་དགེ་བ་བསགས་ཡག་གི་ལས་ཐོག་ལ་འཇུག་དགོས་བསམ་ནས་མཚམས་པས་སྤྱང་ཀི་དེ་ལ་ཡ་ཆོས་ཡག་པོ་བཤད་ཡོད་རེད་དེ་ཡང་སྤྱང་ཀི་བསམ་ཤེས་མེད་པ་དེ་ཨ་ནི། མཚམས་པ་གི་ཁ་ལ་མ་ཉན་ནས་སེམས་ཅན་གཞན་པ་ལ་གནོད་པ་སྐྱེལ་བསམ་བློ་རང་བཏང་བསྡད་ཡོད་རེད་བ། བྱས་ཙང་། དེ་ནས་ང་ཚོ་བསམ་བློ་གཅིག་བཏང་འོང་དུས་ང་རང་ཚོའི་མི་ཚེའི་ནང་ལ་ཡ། མི་ཁ་ཤས་ལ་ཡ། སོ་སོ་ལས་རྒན་པ་དང་ད་ག་ནང་བཞིན་དགེ་རྒན་དང་ཕ་མ་དེ་ཚོས་ཨ་ནི། བསླབ་བྱ་ག་ཚོད་རྒྱག་པ་ཡིན་ན་ཡང་། འགྱུར་བ་མ་བཏང་ནས་སོ་སོའི་གི་གོམས་གཤིས་སྡུག་ཅག་དེ་རང་འཇགས་ཉར་བསྡད་ཡོད་རེད། འོ་དེ། སྤྱང་ཀིའི་རྣ་བར་ཆོས་བཤད་པ་དང་གཅིག་པ་གཅིག་རྐྱང་རེད་དོ། ཕ་མ་དང་དགེ་རྒན་གྱི་བསླབ་བྱ་ག་ཚོད་བརྒྱབ་ནས་མ་ཉན་ཉན་དེ། བྱས་ཙང་སློབ་ཚན་འདི་བསླབ་པ་བརྒྱུད་ནས་ང་རང་ཚོས་སློབ་ཕྲུག་བཟང་པོ་ཅིག་ཡིན་པའི་ཆ་ནས། ཕ་མ་དང་རྒན་རབས་ཀྱི་གསུང་ཆོས་དེ་ལ་ཡག་པོ་བྱས་ནས་གསན། དོན་ངོ་མའི་ཐོག་ནས་ཨ་ནི་ལག་ལེན་བསྟར་དགོས་ཀྱི་ཡོད་རེད། ལག་ལེན་བསྟར་ནས་ཨ་ནི་སློབ་ཚན་དང་པོ་ལ་གསུངས་པ་ནང་བཞིན་ཡ་རབས་བྱེད་ཡ་དང་ཨ་ནི་ཆོས་དང་ཡོན་ཏན་ལ་འབད་བརྩོན་བྱེད་དགོས་ཡ་དེ་སློབ་ཚན་དེའི་ནང་གི་ཨ་ནི་བསྟན་དོན་གཙོ་བོ་དེ་རེད་ལ། རྒན་རབས་ཀྱི་བསླབ་བྱ་དེ་ལ་ཡ་བརྩི་བཀུར་ཞུ་ཡ་དེ་ཨ་ནི་ཧ་ཅང་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོའི་ངོས་ནས་ཆ་བཞག་ན་འདི་འདྲའི་རང་གནང་ཡག་གི་རེ་བ་ཞུ་རྒྱུ་དང་། སློབ་ཚན་འདིའི་ནང་ནས་ཡང་ཁྱེད་རང་ཚོས་ཨ་ནི་ཐ་སྙད་གསར་བ་མང་པོ་ཅིག་ཤེས་ཡོད་པ་མ་ཟད། ཨ་ནི་ཚིག་སྦྱོར་སྒྲིག་སྟངས་དང་ཕྲད་རྣམ་དབྱེ་བེད་སྤྱོད་བྱེད་སྟངས་དེ་འདྲའི་གི་ཐོག་ལ་ཡང་ཁྱེད་རང་ཚོ་ལ་ཡ་ཨ་ནི་རིག་པ་གསར་བ་མང་པོ་ཅིག་རྙེད་ཡོད་ཤག་རེད། བྱས་ཙང་ཁྱེད་རང་ཚོས་དེ་འདྲའི་ཐོག་ལ་དོགས་པ་ཡོད་ན་རྒན་ལགས་བཀའ་འདྲི་ཞུ་དགོས་ཡ་དང་། ཡང་དེ་ནས་གསར་བ་ཤེས་རྒྱུ་དེ་ཚོ་རྒྱུན་ལྡན་སོ་སོའི་ཚིག་སྦྱོར་ནང་ལ་བེད་སྤྱོད་གཏང་དགོས་ཡ་དེ་ཚོ་ཚང་མ་ཧ་ཅང་གལ་ཆེན་པོ་རེད། བྱས་ཙང་ཁྱེད་རང་ཚོས་དེ་འདྲ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།